ཞུ་ཡས་དེ་འདྲའི་གི་ག་ལ་འོ་ཉམས་མྱོང་ཞེ་དྲག་མེད་རོ། ཡིན་ན་ཡང་ད་ཚིག་གཅིག་གཉིས་ཅིག་ད་མ་ཞུ་ཀ་མེད་འགྲོ་ཆགས་སོང་། ཡིན་ན་ཡང་ད་ད་ལྟ་སྤྱིར་བཏང་ང་ནང་ཆོས་ཚོགས་པའི་གི་ཤི་ལོང་ནང་ཆོས་ཚོགས་པའི་ཚོགས་གཙོ་ཟེར་མཁན་མ་རེད། ང་རང་ཚོ་དེ་ལ་ཚོགས་གཙོ་དེ་ས་གནས་འགོ་འཛིན་ཆགས་བསྡད་ཡོད་རོ། ད་དེ་ལ་ང་ཚོའི་གི་དང་དུ་བླངས་ནས་གི་ཟུར་ལ་ང་ཚོ་ད་ཅིག་ག་ལ་འོ་རེད། གཙོ་བོ་འགན་བཞེས་མཁན་མི་རེ་ཟུང་ཅིག་དགོས་ཡོད་དུས་ཙམ་པ་དེ་མེད་ན་ཡང་ཁོ་དེ་ལ་ནང་ཆོས་ཚོགས་པ་ལ་ཅིག་འཐུས་ཤོར་འགྲོ་ཅིག་འགྲོ་བསྡད་ཀྱི་ཡོད་རྣམ་པ་འདུག་ཅིག་མཐོང་དེ་ནས་ང་ཚོ་ཨ་ནི་ང་རེད། ད་དེ་བསོད་ནམས་ཚེ་རིང་རེད། ཀུན་དགའ་ལགས། ནོར་འཛིན་ལགས། ཨ་ནི་ཆོས་གྲོགས་པད་མ་ལགས་བྱས་ནས་ད་ང་ཚོ་ཚང་མ་ཆོས་གྲོགས་ཚང་མ་ཁོང་རྣམ་པ་ད་འདུག་ང་ཚོ་ད་རྒྱུན་ལས་ད་ཟུར་བསྐོས་ཟུར་སོ་སོ་དང་བླངས་ཀྱིས་འདུག་ཕྱག་ལས་འདུག་གནང་ནས་འདུག་འགྲོ་བསྡད་ཡོད་ར། འདི་གཅིག་ངས་ནི་ཞུ་ན་བསམ་སོང་། ད་དེ་རིང་ང་ཚོ་ནང་ཆོས་ཚོགས་པའི་ངོས་ནས་ཀྱི་ད་དགོན་པའི་གི་དེ་ལ་དགེ་འདུན་པ་རྣམ་པ་ཚོ་ལོ་གཉིས་གཉིས་ལ་ཨ་ནི་བརྗེ་ལེན་སྐྱོན་གྱི་ཡོད་ར། ཨ་ནི་དེ་རིང་ད་རེས་ང་ཚོ་དེ་དགོན་པ་ད་མ་གི་ལྷོ་ཕྱོགས་འབྲས་སྤུངས་བློ་གསལ་གླིང་གི་དགེ་འདུན་པ་རྣམ་པ་ཚོ་ད་རེས་ད་ལོ་གཉིས་ཀྱི་ད་ཉི་མ་གཅིག་གཉིས་ཀྱི་ནང་ལ་ད་དུས་དགེ་འདུན་པ་རྣམ་པ་ཚོ་ཕར་ཡང་གདན་ས་ཁག་ལ་ཕར་ཕྱོགས་མཐའ་ལ་ཕེབས་ཡོད་དུས་ཙམ་པ་ང་ཚོ་དེ་ལོ་གཉིས་རིང་གི་ཨ་ནི་ཞབས་རིམ་གནང་ཡ་རེད། ཨ་ནི་གཙོ་བོ་ད་མཁན་རིན་པོ་ཆེ་ལགས་ཀྱིས་ད་རེས་ང་ཚོ་དེ་ལོ་གཉིས་རིང་གི་ཨ་ནི་ནང་ཆོས་འཆད་ཁྲིད་ལ་སོགས་པ་དེ་འདྲ་མང་པོ་ཅིག་འདུག་ལམ་རིམ་གཙོ་བོ་ལམ་རིམ་འདུག་གནང་ཡོད་རེད་ར། ལམ་རིམ་གྱི་ལམ་རིམ་འཆད་ཁྲིད་རེད། ཨ་ནི་ད་ག་ནང་བཞིན་གྱི་ལམ་རིམ་གྱི་ས་བཅད་འདུག་ང་ཚོ་ད་དཔེ་ཆ་མང་པོ་ཅིག་འདུག་ཧུར་བརྩོན་བྱས་ནས་འབད་བརྩོན་གནང་གི་ཡོད་གཞིས་ཆགས་ཤིག་ཡོད་ར། འདུག་གནང་ཡོད་རེད། ཨ་ནི་ད་དགེ་འདུན་པ་རྣམ་པ་ཚོ་ཕར་ཁྱུར་དུ་ང་ཚོ་ནང་ཆོས་ཚོགས་པའི་ངོས་ནས་ཀྱི་ལོ་གཅིག་ལོ་གཅིག་ལ་འདུག་ད་ལོ་གཉིས་ཁྱུར་ཀ་ལམ་པ་དེ་ལ་ང་ཚོ་སྟབས་བདེ་གི་ཞལ་ལག་ཅིག་འདུག་གོ་སྒྲིག་ཞུ་དགོས་རེད། དེ་ཨ་ནི་ད་རེས་ང་ཚོ་འདུག་ཆགས་ཡོད་དུས་ཙམ་པ་དེ་ཡ་ཨ་ནི་ཕྱག་རོགས་གནང་མཁན་གྱི་ཨ་ནི་ཆོས་གྲོགས་ཨ་མ་ལགས་རྣམ་པ་ཚོ་གིས་དེ་རིང་དངོས་གནས་ཧུར་ཐག་འབད་ཐག་གིས་འདུག་སོ་སོ་ནུས་པ་གང་ཡོད་ཀྱིས་འདུག་ཕྱག་རོགས་གནང་སོང་ར། དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད་ར། ཨ་ནི་ད་དེ་ནས་ཨ་ནི་ད་ང་ཚོ་གཙོ་བོ་ང་ཚོ་ད་དེ་ནས་ནང་ཆོས་ཚོགས་པའི་ངོས་ནས་ཁྱེད་མཁན་རིན་པོ་ཆེ་ལ་ང་རང་ཚོ་གདུལ་བྱའི་གི་ངོས་ནས་ཀྱི་ཨ་ནི་བསོད་ནམས་བསགས་ཡས་ཀྱི་རྒྱུ་གཙོ་བོ་ལ་དམིགས་ནས་ད་རེས་ང་ཚོ་དེ་ལས་ཀ་ཅིག་འདུག་གོ་སྒྲིག་ཞུས་ཡོད་རེད། འདི་དང་ཏང་ཙག་ཅིག་འདུག་གོ་སྒྲིག་ཞུས་ཡོད། འདི་དགེ་འདུན་མཁན་རིན་པོ་ཆེ་རང་ལ་འདུག་ང་ཚོ་ཕུལ་ཡས་ཡིན། ཨ་ནི་འདི་ཕུལ་ཡས་ལ་ད་ས་གནས་འགོ་འཛིན་ད་ད་ལྟ་དེ་ཕེབས་མི་འདུག་ས་གནས་འགོ་འཛིན་ཚབ་འདུག་དེ་དྲུང་ལ་ཕེབས་ས། དྲུང་ལ་བརྒྱུད་ནས་ཨ་ནི་ང་ཚོ་མཁན་རིན་པོ་ཆེ་ལ་འདུག་ཕུལ་རོགས་བྱེད་ལབ་ནས་ཞུ་ཡས་ཡིན་ར། ཨ་ནི་འདི་དང་ཨ་ནི་མཐའ་མའི་མཐའ་སྡོམ་དེ་ལ་ཨ་ནི་མཁན་རིན་པོ་ཆེ་ལགས་མཆོག་ནས་ཀྱི་ང་ཚོ་དེ་ས་གནས་ད་བཟང་པོ་ཚོགས་པ་རེད། འདི་ལ་ཨ་ནི་ཚིག་གཅིག་གཉིས་ཅིག་འདུག་བཀའ་སློབ་བཟང་ལམ་སྟོན་རེད་འདུག་དེ་དང་ད་ང་ཚོ་ནམ་ཞག་རྒྱུན་དུ་དེ་གནང་དགོས་རྒྱུ་རེད། ང་རང་ཚོ་གདུལ་བྱའི་ངོས་ནས་སོ་སོའི་གི་ངོས་ནས་སོ་སོ་ད་ང་རང་གི་སྒེར་ནས་ཞུས་ན་ད་ཚང་མས་ཀྱི་ད་ལྟ་ད་ཕལ་ཆེར་ཚ་ཨོ་ཧབ་ཏ་ཁ་ཤས་ཤིག་འགྲོ་ཟེར་བ་བདུན་ཕྲག་ཁ་ཤས་ད་མི་མང་རུ་མང་རུ་འགྲོ་འགྲོ་བའི་རྣམ་པ་འགྲོ་ཅིག་ཚོར་གི་འདུག་རོ། འདི་དངོས་གནས་གཏམ་བཟང་ཅིག་ང་རང་དགའ་ཚོར་ཞིག་བྱུང་སོང་། ད་ནང་བཞིན་གྱི་མུ་མཐུད་ནས་ཨ་ནི་ང་ཚོ་དེ་ནང་ཆོས་ཚོགས་པའི་ངོས་ནས་ཁ་སང་ནང་ཆོས་ལ་མི་མང་ངོས་ནས་མཉམ་ཞུགས་གང་མང་མང་ཅིག་གནང་ཡས་ཀྱི་སྨོན་ལམ་དེ་ཞུ་གི་ཡོད། ཨ་ནི་མཁན་རིན་པོ་ཆེ་མཆོག་ནས་ཚིག་གཅིག་གཉིས་ཅིག་འདུག་བཀའ་སློབ་ལམ་སྟོན་ཅིག་ཞུ་རོགས་གནང་ཟེར་ནས་འདུག་ད་དེ་རིང་འདི་པ་ལ་ནི་ངའི་ཕ་མ་ཡིན། ད་ནི་ད་དུང་གི་ནི་མཛད་སྒོ་འདྲ་པོ་དེ་ལ་ཕེབས་པའི་ཨ་ནི་ཅེ་ནི་ཨ་ནི་དགེ་འདུན་གྱི་སྡེ་རེད། ཨ་ནི་ནང་ཆོས་ཀྱི་ཨ་ནི་ཚོགས་པ་ཡིན་ནོ། ཨ་ནི་ཚོགས་ཞུགས་པ་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་རིང་ཨ་ནི་ང་ལ་ནི་ཅི་ཞུ་ཡ་ཟིག་གི་དམིགས་བསལ་གྱི་མི་འདུག་ར། ད་ང་རང་ཚ་ནི་ཅི་ཡི་ཐ་མ་ནི་ཤི་ཡ་རེད། ཨ་ནི་ཁྲིད་པའི་ཐ་མ་ལ་ནི་བྲི་ཡ་དེ་ནི་ཁོ་ཆོས་ལུགས་ཡིན་དུས་ད་ནི་རྒྱལ་པོ་ལོ་ཡ་ལས་ནི་དུས་ཚོད་དེ་སླེབས་ཡོད་པ་ཡིན་དུས་ད་ང་རང་གི་ཨ་ནི་ཁྱེད་རྣམ་པ་ལ་ད་ཨ་ནི་ཞབས་བརྟན་སྒྲུབ་མཁན་གྱི་ནི་རྒན་རྣམ་པ་ཚང་མ་ལ་ཨ་ནི་དངོས་གནས་དྲང་གནས་ནི་དགོན་པ་རེད། ཨ་ནི་ཤིང་ལོང་མི་མང་གི་ནི་རེད་བ། ནི་ཚབ་ཞུས་ཏེ་མི་ཁྱེད་རྣམ་པ་ཚང་མ་ལ་ནི་ཞབས་ཕྱི་དངོས་གནས་དྲང་གནས་ཨ་ནི་ཆད་ལྷག་མེད་པ་བྱེད་རོགས། ཨ་ནི་མི་ཚང་གཅིག་ལ་ནི་ཟླ་གསོག་ལ་ཆ་མཚོན་པ་ཡིན་ན། ཨ་ནི་སྤྱིར་བཏང་བྱས་ན་མི་བཞི་གིས་བཏང་ན་འགྲིག་གི་འདུག་ར། ཡིན་པ་ཡིན་ན་ང་རང་ཚོ་ནི་མི་གང་ཡོད་པ་རེད་ར། འོག་ལ་མ་ནི་ཞབས་བརྟན་ཕེབས་མ་དགོས་པ་ཡིན་ན། ཨ་ནི་འདི་པ་ལ་མི་གང་ཡོད་པ་རེད། ཨ་ནི་ཆ་ཚང་ཡང་ཚོགས་ནས་དེ་འདྲའི་ཡང་ནི་ཞབས་བརྟན་ཆད་ལྷག་མེད་པ། དངོས་གནས་དྲང་གནས་ནི་ཆོ་ག་ཆད་ལྷག་མེད་པའི་ཐོག་ནས་ནི་སོ་སོ་གི་ཨ་ནི་ལྟ་སྟངས་བྱས་པ་ཡིན་ན། ཨ་ནི་དེ་འདྲའི་ཡང་ནི་ཚོར་བ་ཡག་པོ་ཅིག་སླེབས་སོང་། སྐྱིད་པོ་ཅིག་སླེབས་སོང་ར། ཨ་ནི་དེ་འདྲའི་ཡིན་དུས་ཨ་ནི་དགེ་འདུན་པ་ཚང་མ་ལོ་ལ་ནི་སྙིང་ཐག་པ་ནས་ནི་གུས་པ་རང་ཉིད་ཀྱི་ངོས་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གཅིག་ཡིན། ཨ་ནི་གཉིས་པ་དེ་ལ་ཨ་ནི་ཤིང་ལོང་གི་མི་མང་ཨ་ནི་ད་ཨ་ནི་ས་གནས་ད་ཨ་ནི་ལས་ཁུངས་གཙོ་རེད། ཨ་ནི་དེའི་ནང་ནས་ཁྱད་པར་དུ་ང་རང་ཚོ་ནི་ནང་ཆོས་ཚོགས་ཞུགས་པ་ཚང་མ་གི་ནི་དངོས་གནས་དྲང་གནས་ད་དགོན་པ་ལ་ནི་ས་སྔ་མ་ནས་ར་ལོ་མང་པོའི་སྔོན་ནས་ཨ་ནི་ཕྱར་བ་གྲུ་འདེགས་རེད། ཨ་ནི་དངོས་གནས་དྲང་གནས་ཧང་སང་ཡང་ཨ་ནི་ང་རང་ཚོ་ཤིང་ལོང་དཀའ་ངལ་ཁ་ཚིག་མང་པོ་དཔེ་ཞུ་ཚར་ཡིན་ར། ང་རང་ཚོ་ཤིང་ལོང་ང་རང་གི་མཚན་དེ་གང་དྲན་པ་དེ་ནི་ཚང་མ་ཞུ་ཚར་བའི་སྐད་ཆ་རེད། ཡིན་པ་ཡིན་ན་ད་དེ་རིང་ང་རང་ཚོ་ནི་ཤིང་ལོང་མི་མང་རེད། ང་ད་ནང་ཆོས་ཚོགས་པ་དམིགས་བསལ་དེ་ཡིན་དུས་ཨ་ནི་ང་རང་ཚོ་ཚང་མ་ནི་ཤིང་ལོང་མི་མང་རེད། ཨ་ནི་དགོན་པ་རེད། ཨ་ནི་ཡོངས་སུ་རྫོགས་པ་ནི་དམ་ཚིག་གཅིག་གྱུར་ཨ་ནི་དངོས་གནས་དྲང་གནས་ནི་ཧང་སང་ཡག་པོ་མཐོང་སོང་ར། གུས་པ་རང་ཉིད་ངོས་ནས་བཤད་པ་ཡིན་ན། དེ་འདྲ་ཡིན་དུས་ཨ་ནི་ཚང་མ་ལ་ནི་ཐུགས་རྗེ་ཆེ་གཅིག་ཞུ་ཡ་རེད། ད་གཉིས་པ་དེ་ལ་ནི་ད་ནང་ཆོས་ལ་ཆ་མཚོན་པ་ཡིན་ན་དངོས་གནས་དྲང་གནས་ནི་ཨ་ནི་ད་ལྟ་ནི་ངག་དབང་དོན་གྲུབ་ཀྱིས་གསུངས་པ་ནང་བཞིན་བྱས་ནས་ཨ་ནི་མང་རུ་མང་རུ་ནི་ལོ་སྔ་མ་ལས་ནི་ད་ལོ་མང་ཡོད། ཨ་ནི་ལ་རུང་དེ་ཡང་ནི་འདང་མ་འདང་ལ་ཆགས་ཏེ། དེ་འདྲ་ཡིན་དུས་ཨ་ནི་ཁྱེད་རྣམ་པ་ཚང་མ་ད་ང་རང་ཚོ་ད་2014ལོ་ལ་༸གོང་ས་ཡིད་བཞིན་ནོར་བུའི་འདུས་པ་ལ་ནི་ཕེབས་པའི་སྐབས་དེ་ལ་བཀའ་སློབ་གནང་ཡ་དེ་ཨ་ནི་ཁྱེད་རྣམ་པ་ཚང་མ་ཡོད་སེམས་ལ་བཅངས་ནས་ཨ་ནི་བཀའ་སློབ་དེ་ནི་དང་དུ་བླངས་ནས་ཨ་ནི་འདི་འདྲ་འདུས་པ་ལ་ཕེབས་ཡ་དེ་དངོས་གནས་དྲང་གནས་ནི་ཧང་སང་ཡ་བླ་མའི་ཡ་ནི་ར་ཆོས་ཕན་པའི་ལན་དུ་ཨ་ནི་མཆོད་པར་བྱ་བ་ནི་སྒོ་ཡི་ཚིག་བཞིན་ཉམས་སུ་ལེན་པ་ཡིན་པས་ད་ག་རང་རེད་ད་ར། ང་རང་ཚོ་བླ་མ་ལ་ནི་བླ་མ་དེ་ང་རང་ཚོ་ལ་བཀའ་དྲིན་ཆེན་པོ་རེད། ཨ་ནི་དེ་ཡིན་དུས་བླ་མའི་ཨ་ནི་བཀའ་དྲིན་གསབ་པ་ལ་ཨ་ནི་ཕན་པའི་ཨ་ནི་ལན་དུ་ལ་ཨ་ནི་ག་རེ་བྱེད་དགོས་ལབ་ན་ཨ་ནི་སྒོ་ཡི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་བ། ཨ་ནི་ཁོ་རང་གིས་ཨ་ནི་བླ་མས་མ་གསུངས་པ་དེ་ང་རང་ཚོ་ནི་ལག་ལེན་གང་ཐུབ་ཅི་ཐུབ་ཀྱིས་བསྟར་ཡ་དེ་བླ་མའི་ཨ་ནི་སྒྲུབ་པའི་མཆོད་པ་ཨ་ནི་བཀའ་བཞིན་དུ་སྒྲུབ་པའི་མཆོད་པ་དེ་རེད། ད་བདག་ཅག་སྟོན་པའི་གསུང་དེ་རེད། དེ་འདྲ་ཡིན་དུས་ཨ་ནི་ཁྱེད་རྣམ་པ་ཚང་མ་ཡ་ནི་དེའི་ཐོག་ལ་ནི་ཤར་བསྐྱོད་བྱེད་ཡ་དེ་ལ་དངོས་གནས་དྲང་གནས་ནི་དཔེ་དགའ་པོ་འདུག་ག་ཨ་ནི་༸གོང་ས་ཡིད་བཞིན་ནོར་བུ་ངས་སྔ་མ་ནས་ཞུས་ཚར་ཡོད་ག་༸གོང་ས་ཡིད་བཞིན་ནོར་བུ་འདི་ག་ལ་ག་རེ་གསུངས་པ་རེད། ཨ་ནི་ད་ལྟ་ཨ་ནི་ནང་ཆོས་དེ་སྦྱང་ཤོག་ཨ་ནི་མི་སྐྱ་ཕོ་མོ་ཚོས་ཡ་ནི་ནང་ཆོས་ངེས་པར་དུ་སྦྱང་དགོས་རེད། ཨ་ནི་མ་འོངས་པ་ལ་ད་༸གོང་ས་ཡིད་བཞིན་ནོར་བུའི་ཐུགས་རེ་གི་རེ་བ་གཙོ་བོ་དེ་ད་མ་འོངས་པ་ལ་ཁྱེད་རྣམ་པ་ནི་ཁྱེད་རང་ཚོ་གི་ད་ར་མི་སྐྱ་ཨ་ནི་ཕོ་མོ་དེ་ཚོ་གི་ཨ་ནི་འདི་པ་ཡ་ནི་ཡུལ་མི་དེ་ཚོ་ལ་མ་ཨ་ནི་ནང་ཆོས་ཨ་ནི་ངོ་སྤྲོད་བཟོ་ཐུབ་ཡ་དེ་ཆགས་ཀྱི་རེད། ཨ་ནི་དེ་ཨ་ནི་ཆགས་ལྟ་ཡ་གི་ནི་དེ་ཨ་ནི་ཁོ་ཁྱེད་རྣམ་པ་ཚང་མ་གི་ཤུགས་རྒྱོབ་ཅིག་ལ་དེ་བཀའ་སློབ་དེ་རེད་འདུག་དེ་འདྲ་ཡིན་དུས་ཨ་ནི་ཁྱེད་རྣམ་པ་གི་དེ་འདྲའི་བཀའ་སློབ་ཟབ་མོ་དེ་བླ་མའི་ཨ་ནི་བཀའ་གཙང་མ་དེ་དངོས་གནས་དྲང་གནས་ཨ་ནི་ཤིང་ལོང་མི་མང་དཀོན་མཆོག་གསུམ་ཞིབ་པོ་སྒྲུབ་ཡ་གི་ཨ་ནི་ཚོར་བ་སླེབས་ཀྱི་འདུག་ར། དེ་འདྲ་ཡིན་དུས་ཨ་ནི་ཁྱེད་རྣམ་པ་ཚང་མ་གི་ཨ་ནི་ནང་ཆོས་ལ་ནི་ཕེབས་ཡ་དེ་དངོས་གནས་དྲང་གནས་ཡག་པོ་འདུག་ཨ་ནི་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡིན། མ་འོངས་པ་ལ་ཡིན་ན་ཨ་ནི་ཆོས་འགྲོ་ན་ཟམ་པ་འདི་དགོས་དུས་ཨ་ནི་ད་ང་རང་ཚ་ནས་འགྲོ་མི་ཐོག་ནས་མི་ཐོག་བརྗེད་པ་ཡིན་ན་ཡང་༸གོང་ས་ཡིད་བཞིན་ནོར་བུའི་བཀའ་སློབ་ཏུ་ཨ་ནི་འོག་ལ་བར་མ་ནི་ལ་སོང་ནས་ཨ་ནི་མུ་མཐུད་ནས་ནི་ཤུགས་རྒྱོབ་ལ་མང་ཞུ་ཡ་དེ་ཡིན། དེ་འདྲ་ཡིན་དུས་ཨ་ནི་ད་དེ་ལ་ནི་ལོ་སྔ་མ་ཡིན་ན་ར་ཨ་ནི་ལམ་རིམ་དེ་འགོ་བཙུགས་ལ་ནི་ད་ཏོག་ཙམ་ལྷོད་ར། ང་རང་གི་བསམ་ཚུལ་བྱས་ན་ར་ད་མ་འོངས་པ་ལ་ཁྱེད་རང་ཚོ་རྒན་ཡ་འདུག་པ་ད་ནི་ར་རྒན་རུ་ཚོ་ལ་མུ་མཐུད་དུ་མ་འགྲོ་ས་ན་ཨ་ནི་དེ་ནས་དེ་ཅིག་འགྲོ་ས་ན་ས་ཅིག་འགྲོ་ས་ན་ང་རང་གི་ཡིན་ན་ད་ཆ་ཚང་འགྲོ་ས་དེ་འདྲ་ཡིན་དུས་ད་ནི་དེ་ནས་མ་ནི་ད་དེ་ཚོ་ཡིན་ན་བྱ་བ་མི་རྟག་པ་སྐྱབས་འགྲོ་ལས་འབྲས། ཨ་ནི་སྐྱེས་བུ་ཆུང་ངུ་ཨ་ནི་འབྲིང་དང་ཐུན་མོང་གི་ལམ། ཨ་ནི་ཐར་པ་དོན་གཉེར་སྐོར་གྱི་ཚིག་ཨ་ནི་དེ་ནས་ཨ་ནི་སྐྱེས་བུ་ཆུང་ངུའི་ལམ། ཨ་ནི་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་དུས་བང་རེ་བྱས་ནས་འགྲོ་བྱས་ན་ཨ་ནི་ལོ་གསུམ་བཞི་ཅིག་ལ་ནི་ལམ་རིམ་ཆ་ཚང་ཅིག་རྫོགས་རེད། ད་ང་རང་གིས་ནི་བྱས་ན་ར་ཨ་ནི་མུ་མཐུད་དུ་མ་འགྲོ་བྱས་ན་དེ་ལས་ལྷག་ཅིག་ང་རང་ཚོ་ནི་སློབ་སྦྱོང་བྱེད་ས་དང་ཉམས་ལེན་བྱེད་ས་ཅིག་དངོས་གནས་དྲང་གནས་ཡོད་མ་རེད་ར། གཞུང་བཟང་སྟོང་གི་ཆུ་བོ་འདུས་ཤིང་། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་ཡིན་ཟེར་དེར་ད་གཞུང་བཟང་པོ་ཨ་ནི་སྟོང་ཕྲག་མང་པོ་ཡང་ནི་བརྗོད་བྱ་དེ་ཨ་ནི་བྱང་ཆུབ་ལམ་རིམ་འདི་ནང་ལ་ནི་འདུས་འདུག་གི་ཡོད་ཟེར་གསུང་ཡ་དེར། དེ་འདྲ་ཡིན་དུས་ཨ་ནི་ང་རང་གིས་བྱས་ན་ཁྱེད་རྣམ་པ་ཚང་མ་ཡི་མུ་མཐུད་ནས་ནི་བྱང་ཆུབ་ལམ་རིམ་དམངས་ཁྲོད་ལག་ཁྱེར་ཐོག་ལ་ནི་མུ་མཐུད་ནས་མར་འགྲོ་བཅུག་པ་ཡིན་ན་ཡག་པོ་ཡོད་ས་རེད་དྲན་གྱི་འདུག་ག་དེ་ཨ་ནི་ཁྱེད་རྣམ་པ་ཚང་མ་ཡང་ནི་ལག་པ་དེ་ཨ་ནི་ད་མཁན་རིན་པོ་ཆེ་ལ་ནི་ཞུ་སྟངས་དེ་ག་འདྲ་ཞུ་དགོས་ན་ནི་ཁྱེད་རྣམ་པ་ཚང་མ་ཡིན་པ། ཨ་ནི་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་གཞན་པ་གས་ཞུ་ཡ་མི་འདུག་ག་ཨ་ནི་མདོར་བསྡུས་ན་ཨ་ནི་ད་ང་རང་ཚ་ནི་ནང་ཆོས་ལ་འཚོ་ཡ་རེད། ཨ་ནི་ཞབས་བརྟན་སྒྲུབ་ཡ་རེད། ཆད་ལྷག་མེད་པ་བྱས་ནས་གནང་ཡ་གི་གནང་སོང་དྲན་གྱི་འདུག་ག་དེ་འདྲ་ཡིན་དུས་ཨ་ནི་ད་སྐྱེ་ཚེ་ཡོངས་སུ་རྫོགས་པ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་སླར་ཡང་ནི་ཞུ་ཡ་ཡིན་ལགས་སོ། ཨ་ནི་དེ་འདྲ་ཞུ་ཡ་ཡིན། ད་མང་ཆེ་བ། ཐུགས་རྗེ་གནང་། ཨ་ནི་མཁན་རིན་པོ་ཆེ་ལགས་ཀྱིས་བཀའ་སློབ་ ལམ་སྟོན་ཡག་པོ་ཞིག་གནང་སོང་། ཨ་ནི་ང་ཚོ་གདུལ་བྱའི་སློབ་མ་གཉིས་ཀྱིས་དེ་དེ་བཞིན་གྱི་སྒྲུབ་པའི་གི་སྨོན་ལམ་དང་འབད་བརྩོན་ཞུ་མཁན་ཡིན་ནམ་ཞུ་ཡ་ཡིན་ར། འདིའི་རྗེས་ལ་ད་ལྟ་ང་ཚོ་ཨ་ནི་མཁན་རིན་པོ་ཆེ་མཆོག་ད་ལྟ་ནི་ད་ལྟ་ང་རང་ཚོ་ས་ག་ཟླ་ལ་སྨྱུང་གནས་བསྡད་ཡ་ཅིག་དེ་དངོས་གནས་དྲང་གནས་དཔེ་གལ་ཆེན་པོ་རེད་ད། ཨ་ནི་ང་རང་ཚོ་ནི་དུས་ཚོད་དེ་ཐུང་ངུ་ཅིག་ལ་དགེ་བ་རླབས་ཆེན་པོ་ཞེ་པོ་ཅིག་ནི་བསགས་ཐུབ་ཡ་གི་དེ་ཧང་སང་གལ་ཆེན་པོ་རེད་ར། ན་ནིང་ལས་ནི་ད་ལོ་མང་ཡོད། ད་ལོ་ཨ་ནི་དཀར་པོ་ཆ་བརྒྱད་ཀ་བསྡད་ཡོད། དེ་འདྲའི་ཡིན་དུས་མ་འོངས་པ་ལ་ར་མུ་མཐུད་ནས་བསྡད་ཐུབ་པ་ཡིན་ན་འགྲོ་སྒོ་དེ་ཞེ་དྲག་གཏོང་མི་འདུག་ར། ང་རང་ངོས་ནས་ཡིན་ན་འདི་པ་སླེབས་ནས་མ་གཏོགས་སྨྱུང་གནས་ཟེར་ན་ཨ་ནི་གོ་མྱོང་མ་གཏོགས་ཨ་ནི་དེ་འདྲའི་ཡིན་ནི་རྩ་བ་ཆེན་པོ་ཡིན་པ་དང་ཕན་ཡོན་ཆེན་པོ་ཡིན་པ་དེ་གོ་མ་མྱོང་། དེ་འདྲ་ཡིན་ད་ནི་ཕན་ཡོན་དུ་མ་ལོ། ཨ་ནི་ཁྱེད་རྣམ་པ་ཚང་མ་གི་སྨྱུང་གནས་ཀྱི་ཕན་ཡོན་ཚོ་ཅི་ཡ་ནི་ཡུ་ཊུབ་ནང་ཅི་ཁ་བྱང་ཅིག་བརྗོད་དང་། ཨ་ནི་བལ་ཡུལ་ལ་ནི་གྲུབ་ཐོབ་རིན་པོ་ཆེ་གིས་ནི་གནང་བཞག་ཡོད་སྨྱུང་གནས་ཕན་ཡོན་ཅིག་དངོས་གནས་དྲང་ད་དེ་སྨྱུང་གནས་དུ་མ་བསྡད་ན་ག་དུས་དེ་བསམ་བསམ་ཅིག་སླེབས་ཀྱི་འདུག་ད། དེ་འདྲ་ཡིན་དུས་ཁྱེད་རྣམ་པ་ཚང་མ་གིས་ནི་དེ་ཐུགས་ལ་བཞག་རོགས་གནང་ཞེས་ཅི་ཡིན་རོགས། ཨ་ནི་ཁྱེད་རྣམ་པ་ཚང་མ་ནི་ཤི་ཁ་ལ་ནི་རོགས་སྨྱུང་གནས་ཀྱི་དེ་འདྲ་ཡ་ནི་སོ་སོ་ནི་འདོད་པ་ཡོད། ཨ་ནི་ཚོར་མཁན་མེད་དེ་འདྲ་ཡོད་པ་ཡིན་ན་ཨ་ནི་ང་རང་ཁང་པ་ཡིན་ན་དངོས་གནས་ཡིན་དེ་ཡིན་མི་གཅིག་དེ་ངས་ཡིན་ན་ཡང་ནི་རོགས་སོ་སོ་ནི་དུས་ཚོད་ཡོད་པ་ཡིན་ན། བརྒྱ་ཆ་100་ནི་ག་བ་ནས་འགྲོ་དགོས་ན་ནི་འོང་གི་ཡིན་ལ་དེ་ཞུ་ཡ་ཡོད་པ་ལགས་སོ། ཨ་ནི། ཐུགས་རྗེ་གནང་། ཨ་ནི་རྗེས་ནས་ད་ལྟ་ང་ཚོ་མཁན་རིན་པོ་ཆེ་དང་ལྷན་དུ་ང་ཚོ་ནང་ཆོས་ཚོགས་མི་ཚང་མ་ལྷན་དུ་སྐུ་པར་ཅིག་བསྒྲོན། ཨ་ནི་འདིའི་ཆེད་ལ་དགེ་འདུན་པ་ཕེབས་མཁན་རྣམས་དང་ཨ་ནི་ང་ཚོ་སྐུ་པར་ཅིག་བསྒྲོན། ཨ་ནི་འདིའི་ཆེད་ལ་དགེ་འདུན་པ་རྣམ་པ་ཚོ་སྐུ་ཞབས་ཐོག་ང་ཚོ་སོ་སོའི་སྒེར་གྱི་ཨ་ནི་འདུག་ཇི་ལྟར་ཞིག་འདུག་བསྒྲོན་ཡོད་པ་ཨ་ནི།